པོ་བྱུང་། དེ་གི་དེ་ལ་བརྟེན་ནས་ཆོས་དཀོན་མཆོག་བྱུང་། དེ་ལ་བརྟེན་ནས་དགེ་འདུན་དཀོན་མཆོག་བྱུང་འདུག་ཟེར་རེད། དེ་འདྲ་ཡིན་པ་ཡིན་ཙང་བྱུང་བའི་རིམ་པའི་དབང་དུ་བྱས་ནས་ཨ་ནི་དཀོན་མཆོག་གསུམ་དེ་འདྲ་རེད། སོ་སོའི་རྒྱུད་ལ་ཡ། མི་གཅིག་གི་སེམས་ཀྱི་ནང་ལ་དཀོན་མཆོག་གསུམ་ཡོང་སྟངས་ཀྱི་སྐད་ཆ་བཤད་ན། དང་པོ་མི་དེ་གི་སེམས་ཀྱི་ནང་ལ་ཆོས་དཀོན་མཆོག་ཐོབ་དགོས་རེད། ཆོས་དཀོན་མཆོག་དེ་ཐོབ་ནས་དགེ་འདུན་དཀོན་མཆོག་ཡོང་གི་རེད། དགེ་འདུན་དཀོན་མཆོག་དེ་ཡར་རྒྱས་ཕྱིན་ནས་སངས་རྒྱས་དཀོན་མཆོག་ཡོང་གི་རེད། དེ་འདྲ་ཡིན་པ་ཡིན་ཙང་། སོ་སོའི་སེམས་ཀྱི་ནང་ལ་དཀོན་མཆོག་གསུམ་ཡོང་སྟངས་དེ་ཆོས་དཀོན་མཆོག་དང་པོ། དགེ་འདུན་དཀོན་མཆོག་གཉིས་པ། སངས་རྒྱས་དཀོན་མཆོག་གསུམ་པ། དེ་འདྲ་ཡིན་པ་ཡིན་ཙང་། ཐོག་མར་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ། དེ་ལ་བརྟེན་ནས་དགེ་འདུན་དཀོན་མཆོག་ཡོང་བ་ཤེས་ནས་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ། དེ་ལ་བརྟེན་ནས་སངས་རྒྱས་དཀོན་མཆོག་ཡོང་གི་ཡོད་པ་ཤེས་ནས་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་ཡ་དེ། དངོས་གནས་དྲང་གནས་ཀྱི་རྣམ་དཔྱོད་ཅན་གྱི་སྐྱབས་འགྲོ་བྱེད་སྟངས་དེ་དེ་འདྲ་རེད་ཟེར་བ་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་། ད་མཐའ་མ་དེ་ལ་ཡ་ག་རེ་ཞུ་འདོད་འདུག་ཟེར་བ་ཡིན་ན། མཐའ་མ་དེ་ལ་ཡ་ད་ད་གིན་དེ། སུ་ཡིས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཡིས་ཆོས་མཐོང་ངོ་། སུ་ཡིས་ཆོས་མཐོང་བ་དེ་ཡིས་དེ་བཞིན་གཤེགས་པ་མཐོང་ངོ་། ཏག་ཏག་རེད་དོ། སངས་རྒྱས་ཟེར་མཁན་ཅིག་འདུག་སེ་ཡོང་གི་རེད་ཅེས་ནས་གསུངས་སོང་ང་། ད་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་གསུང་ཡ་དེ་ཡང་། གཞི་ཡི་གནས་ཚུལ་བདེན་གཉིས་དོན་ཤེས་པས། བདེན་བཞི་འཁོར་བ་འཇུག་ལྡོག་ཇི་བཞིན་ངེས། ཚད་མས་དྲངས་པའི་སྐྱབས་གསུམ་དད་པ་བརྟན། རོ། ད་དེ་འདྲའི་ཅིག་བསམ་བློ་བཏང་ནས་ཨའོ་དཀོན་མཆོག་གསུམ་ཟེར་མཁན་ཅིག་ཡོད་ཐག་ཆོད་རེད་ཤག་ང་དེ་ལ་ཡ་སྙིང་ཁོང་རུས་པའི་ཐོག་ནས་ཤེས་ནས་དད་པ་ཐོབ་ནས་སྐྱབས་སུ་འགྲོ་གི་ཡིན་ཟེར་ཡོང་དུས། ཚད་མའི་ངེས་པ་སྐྱེས་པའི་སྐྱབས་འགྲོ་རེད་བ། དེ་འདྲ་ཡིན་ཙང་ཚད་མས་དྲངས་པའི་སྐྱབས་གསུམ་དད་པ་བརྟན། དེ་འདྲ་ཅིག་གི་ཐོག་ནས་ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས་གསུངས་རེད། འོ་ད་དེ་བར་དུ་དཀོན་མཆོག་གསུམ་གྱི་ངོ་སྤྲོད་ད་ལྟ་དེ་གི་དེ་ཞུས། ད་དེ་ནས་ཨ་ནི་ཐུགས་ལ་ཡ་བཞག་དགོས་ཡ་འདི་ངེད་ཀྱིས་ཁྱེད་རང་ཚོ་འདི་ཞུ་གི་ཡིན། ནང་པ་སངས་རྒྱས་པ་ཅིག་ཡིན་ཚར་བའི་གཞུག་གུ་དེ་ལ། ནང་པ་ཅིག་གི་ངོས་ནས་ཉམས་ལེན་ག་རེ་བྱེད་དགོས་རེད་ལབ་ན། སྙིང་ཁོང་རུས་པའི་ཐོག་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་རྩ་བ་ལ་བཞག་ནས། ཨ་ནི་སངས་རྒྱས་དཀོན་མཆོག་གི་བསླབ་བྱ་ལས་རྒྱུ་འབྲས་ལ་ཉམས་ལེན་ཚུལ་བཞིན་དུ་བྱེད་པ་ཅིག་དགོས། དེ་འདྲ་ཡིན་ཙང་ནང་པའི་ཉམས་ལེན་ཟེར་ཡ་དེ་སྐྱབས་འགྲོ་ལས་འབྲས་ཀྱི་ཉམས་ལེན་ལ་ཟེར་གྱི་ཡོད་རེད། འགྲིག་སོང་ཨ། སྐྱབས་འགྲོ་ལས་འབྲས་ཀྱི་ཉམས་ལེན་ཡག་པོ་ཡོད་ན་ནང་པའི་ཉམས་ལེན་རེད། དེའི་སྒང་ལ་ང་ཚོ་ཐེག་ཆེན་པ་ཡིན་པ་ཡིན་ཙང་ཨ་ནི་དེའི་སྒང་ལ་འོ་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བའི་ཉམས་ལེན་ཅིག་དགོས་རེད། རེད་བ། ད་ད་དུང་དེའི་སྒང་ལ་ང་རང་ཚོ་བོད་ཀྱི་ནང་པ་སྔགས་ཁས་ལེན་གྱི་ཡོད་པ་ཡིན་དུས་ཨ་ནི་སྔགས་ནས་གསུངས་བཞག་པའི་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་ནས་གསུངས་བཞག་པའི་ཉམས་ལེན་གང་ཐུབ་ཅི་ཐུབ་བྱེད་ཡ་རེད། དེ་འདྲ་བྱུང་བ་ཡིན་ན་སོ་སོ་ནང་པ་ཡིན་པ་དང་ཐེག་ཆེན་པ་ཡིན་པ་དང་ཨ་ནི་སྔགས་ཁས་ལེན་པའི་བོད་ཀྱི་ནང་པ་ཡིན་པའི་ཆ་ནས་ཏག་ཏག་འགྲིག་བསྡད་ཡོད་རེད། འོ་འདི་ཐུགས་ལ་བཞག་རྒྱུ་གཅིག་དང་། ད་གཅིག་ག་རེ་གལ་ཆེན་པོ་རེད་ལབ་པ་ཡིན་ན། ངས་འདི་ཞུས་ཡོད་ད། ནང་པ་སངས་རྒྱས་པའི་སངས་རྒྱས་དེ་འཇིག་རྟེན་བཀོད་པ་པོ་མ་རེད། གོཌ་མ་རེད། ཁྲི་ཨེ་ཊར་མ་རེད། དེ་རྟེན་འབྱུང་རེད། རྟེན་འབྱུང་ཡིན་ད་ངས་ད་ལྟ་འགྲེལ་བཤད་རྒྱག་སོང་ཨ། རྟེན་འབྱུང་ལ་བརྟེན་ནས་བདེན་གཉིས། བདེན་གཉིས་ལ་བདེན་བཞི་བྱུང་སོང་ཨ། དེ་འདྲ་ཡིན་ཙང་ང་ཚོ་ག་རེ་བྱེད་དགོས་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་ལྷག་པར་སངས་རྒྱས་ལ་སྐྱབས་སུ་འགྲོ་བ་དེའི་ཚེ་སེམས་ཀྱི་ནང་ལ་སྐྱབས་སུ་འགྲོ་སྟངས་ག་འདྲ་དགོས་རེད། ཕྱི་རོལ་པའི་གི་སྐྱབས་འགྲོ་ནང་བཞིན་བྱེད་ཀྱི་ཡོད་མ། ཕྱི་རོལ་པའི་སྐྱབས་འགྲོ་ག་འདྲ་རེད། ང་ཨི་ཤྭར་གོཌ་ཁྱེད་རང་ལ་སྐྱབས་སུ་འགྲོ་གི་ཡིན། ཁྱེད་རང་ཡོན་ཏན་འདི་འདུག་ང་ཚོ་ཚང་མ་ཁྱེད་རང་གིས་བཟོས་རེད། བྱས་ནས་འདུག་དད་པ་བྱས་ནས་སྐྱབས་སུ་འགྲོ་བ་མ་གཏོགས་ང་ཁྱེད་རང་ཆགས་ཡ་ཡོད་རེད་ཟེར་ཡོད་མ་རེད། ང་ཚོ་ག་ཚོད་དཀའ་ལས་བརྒྱབ་པ་ཡིན་པ་ཡིན་ན་ཨི་ཤྭར་ཆགས་ཡ་ཡོད་མ་རེད། དཀོན་མཆོག་ཆགས་ཡ་ཡོད་མ་རེད། ཧ་གོ་སོང་ཨ། ཧིན་དུ་དང་ཡེ་ཤུ་དང་ཁ་ཆེ་ཆོས་ལ། ནང་པའི་ཆོས་ལ། སངས་རྒྱས་ལ་སྐྱབས་སུ་འགྲོ་དུས། ང་། སངས་རྒྱས་ཁྱེད་རང་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཐོག་ནས་སྐྱབས་སུ་འགྲོ་གི་ཡིན། སངས་རྒྱས་ཁྱེད་རང་རྟེན་འབྱུང་རེད་ཤག་དཀའ་ལས་བརྒྱབ་ནས་སངས་རྒྱས་ཤག་ང་ཡིན་ན་ཡང་སངས་རྒྱས་ཐུབ་ཀྱི་འདུག་ཐུབ་ཡ་ཡོད་རེད། དེ་འདྲ་ཡིན་ཙང་ང་སངས་རྒྱས་ཐུབ་ཡ་གི་ཆེད་དུ་ང་སངས་རྒྱས་ཁྱོད་རང་ལ་ད་ལྟ་སྐྱབས་བཅོལ་གྱི་ཡོད། དེ་འདྲ་ཞིག་དགོས་རེད། ཁག་ཁག་རེད། ནང་པའི་སྐྱབས་སུ་འགྲོ་སྟངས་དང་། དཀོན་མཆོག་ཕྱི་རོལ་པའི་སྐྱབས་སུ་འགྲོ་སྟངས་ཁག་ཁག་རེད། མཁྱེན་སོང་ང་། མཁྱེན་སོང་ཡ། རྡོག་རྡོག་ཅིག་མཁྱེན་སོང་ངས། ཕྱི་རོལ་པའི་ལུགས་ལ། སྐྱབས་སུ་འགྲོ་མཁན་གྱི་མི་དེ་དཀོན་མཆོག་ཆགས་ཡ་ཡོད་མ་རེད། ནང་པ་སངས་རྒྱས་པའི་ལུགས་ལ་སྐྱབས་སུ་འགྲོ་མཁན་མི་དེ་དཀོན་མཆོག་ཆགས་ཡ་ཡོད་རེད། འོ་ད་དེ་འདྲ་ཅིག་གི་གནད་འགག་ཅིག་མཁྱེན་བྱས་སྐྱབས་སུ་འགྲོ་དགོས་རེད། འོ་ད་འདི་བྱས་ད་རིང་ངས་མར་ཆོས་བཤད་བྱེད་ཡ་དེ་གཙོ་བོ་དེ་ཡིན། འདི་བར་དུ་ད་རིང་བསྡད་ཤག་ཨ་ནི་ཁྱེད་རང་ཚོ་དྲི་བ་འདྲ་ཡོད་ན་དྲི་བ་བཏང་ཤོག་དྲི་བ་ནག་པོ་ཚ་པོ་དེ་འདྲ་མ་བཏང་ང་ལན་རྒྱག་ཡ་མེད་པ་ཆགས་ཀྱི་རེད་ད། ཡ།